སྐུ་སྲུང་དྭང་བླངས་སེར་དམག་300་ཐམ་པ་འབྱོར་ཟེར། ད་གྲོ་མོ་ནས་ཐོན་ནས་ཕ་རེ་ཕེབས་པའི་སྒང་ལ་གདན་ས་གསུམ་གྱི་རྒྱལ་བ་རིན་པོ་ཆེའི་སྐུ་སྲུང་ལ་གྲྭ་པ་300་ཐམ་པ་ཕེབས་ཡོད་རེད། ད་ཕར་བོད་པའི་ས་ལ་ད་ང་ཚོ་བོད་ས་ལ་ཕེབས་དུས་འགོ་འཛིན་མདའ་དཔོན་མདོ་མཁར་བ། ད་ར་ཁ་ཤག་དེ་རེད། སྨར་ཁམས་སྤོམ་མདའ་ཉི་མ་རྒྱལ་པོའི་ཕ་བུ་དང་ཨ་ཕྲུག་40་སྐོར་གོ་ལག་དང་བཅས་རྒྱ་གར་རང་གཞུང་གི་སྲིད་བློན་ཚོའི་སྐུ་སྲུང་རེད་ཟེར། འདི་སྲིད་བློན་ཚོ་མེད་པ་འདྲ། རྒྱལ་བ་རིན་པོ་ཆེའི་སྐུ་སྲུང་ལ་ཡོད་པ་འདྲ། སྤོམ་མདའ་ཚང་ཟེར་འདི་རེད། སྤོམ་མདའ་ཚང་གི་ཉི་མ་རྒྱལ་པོ་ཟེར་ཅོག་རེད། འདི་ཨ་ཕྲུག་40་ཐམ་པ་ཁྲིད་བྱས་ནས་རྒྱལ་བ་རིན་པོ་ཆེའི་སྐུ་སྲུང་ལ་བཅར་ཡོད་རེད། ད་གྲྭ་པའི་དམག་མི་འདི་འདྲ་ཡོད་རེད། སྐུ་སྲུང་ཁོང་ཚོ་ཡོད་རེད། ད་འདི་ནས་གཅོད་པ་ཚང་ཟེར་གྱི་ཡོད་རེད། འདི་ཡང་དམག་མི་ག་ཚོད་ཨ་ཕྲུག་མང་པོ་ཅིག་ཁྲིད་ནས་སྲིད་བློན་ཚོའི་འདི་རེད། ག་རེ་ཟེར་དགོས་རེད་པས། སྐུ་སྲུང་ལ་བཅར་ནས། རྗེས་མ་ཁོང་ཚོ་ཅིག་ད་རྒྱལ་བ་རིན་པོ་ཆེ་པའི་ཆིབས་བསྒྱུར་གནང་ཡག་སྒང་ལ་སྔ་དྲོ་སྟེང་སྡོད་བྱེད་ཡག་དང་། ཨ་ནི་ལམ་ཁ་ཁག་ལ་པའི་ས་ཆ་པའི་དབེན་པོ་རབ་འདྲ་ལ་སྐུ་སྲུང་ཞུ་སྟངས་དང་། ཨ་ནི་ཐུགས་བཞུགས་ཤག་རུ་གོ་ཁ་ཁེལ་སོང་ནས་ཁོང་ཚོ་སོ་སོ་འདི་ཡོད་ཟེར་གི་འདུག་ཤར་ལྷོ་ནུབ་བྱང་གི་ཁོང་ཚོ་ས་ཆའི་འགན་འཁྱེར་ནས། ཉམས་ཆག་ཡོད་ཟེར་གི། ཕ་གིའི་ཁོང་ཚོའི་དཔེ་ད་ག་ལ་ཨ་ཕྲུག་དེ་ཚོ་དཔེ་ཉིན་མཚན་མེད་པ། ཁོ་རང་ཚོ་རེས་མོས་ཅན་ཁ་ཤས་ཉལ་བསྡད་ནས་ཁ་ཤས་དཔེ་ད་མ་ཉལ་བྱས་ནས་མེ་མདའ་འཁྱེར་བསྡད་ཡག་ཞེ་པོ་བྱས་ཡོང་ཟེར། དེང་སང་ད་ག་སོ་ར་དམག་དེའི་ཐབས་ཡོང་གི་ཡོད་རེད། ང་ཚོ་ད་ག་ནས་ཀྱི་གང་ག་བློ་ཁོག་རུ་བྱས་སླེབས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ཞབས་ཕྱི་ཞུ་བ་ལས་དགའ་པོ་ཞེ་དྲག་ཡོད་རེད། བྱས་ཙང་གང་ག་ཡག་པོ་འཛོམ་གི་ཡོད་འདྲ་འདུག་ག་འོ་དེང་སང་ཁོང་ཚོས་ཡག་པོ་བྱས་པའི་ལོ་རྒྱུས་མང་པོ་ཅིག་བཤད་རྒྱུ་ཡོད་རེད། མི་ཚང་མ། དེ་ནས་ག་རེ་ཟེར་དགོས་རེད། དེ་ནས་ཕྱོགས་མཚུངས་སྲིད་བློན་རྣམས་ཀྱིས་གོ་འཇོ་གཅོད་པ་ཨ་ཕྲུག་དང་བཅས་བསྟར་སྒྲིག་ཞུས། དེ་ནས་ལྷ་སར་ཞབས་སོར་མ་འཁོད་ཀྱི་བར་དུ་ཚང་མས་ལྷ་ས་བར་དུ་དཔེ་ད་ག་ཁོང་ཚོས་ཞབས་ཞུས་ནས་ཡོང་བ་རེད། དེ་ནས་ལྷ་སར་ཞབས་སོར་མ་འཁོད་ཀྱི་བར་ཚང་མས་ཆིབས་ཕྱོགས་སུ་སྟག་ཆར་དང་ཚ་ཞག་གང་གི་ལ་རང་རང་ས་བགོས་ཀྱི་ཉིན་མཚན་དུས་དྲུག་ཏུ་སྲུང་བྱ་ཡང་དག་ཞུས།